མཆོད་ཡོན་གྱི་ལམ་ནས་ད་ཁྲུས་གསོལ་ཆུ་འཐུང་ཁོ་ཚིག་རྫོགས་ཞེས་ཚེ་རོགས་རྫོགས་མཁན་ཁ་ཤས་ལྟ་སྟེ། ནང་ཆེན་རྣམ་པ་ལ་སྟབས་གཅིག་ཏུ་ཕར་ཞུས་པ་ཡིན་ན། ད་ངས་ནི་ཨེ་རི་ཙི་ཅོ་ལི་ཡིན། ད་འདི་འབྲི་མིག་ཁྲུས་གསོལ་ཆུ་འཐུང་ཆེད་ཡིན། ཨོ་ད་ཐོག་མ་ཨ་རི་ཙི་ཁྲུས་གསོལ་ཁྲ་བམ་དེ་ག་སེ་དགོས་འོང་ན་དེ་ཕམ་ཆེ་ཚུན་ཆད་ནས་གཞོག་ལོག་དེ་རོགས་ཙི། ཁྲ་དགོས་ན་གཞོག་ཆེ་ཅོག་བམ་དགོས་ན་ཅི་ཚོ་མིས་ཕར་ལོ་ཚུར་ལོ་ཚོ་གཞོག་ཕར་ལོ་ཚུར་ལོ་ཁུ་ཉུ་པོ་ཙི། ཨ་དེ་རེད་ས་རེད་ད་ནི། གནང་ལམ་དུ་རི་ཙི་བེད་དུ། ད་གནང་ལམ་ཟེར་ན་ད་ཤོག་ཐོག་ལ་འབུ་གྱི་གནང་ལམ་དང་ཁྲུས་གསོལ་གནང་ལམ་གཉིས་ཡོད་རེད་ད། ད་རི་ཙི། ད་འབྲི་མ་གི་ཁྲུས་གསོལ་ཆུ་འཐུང་ཡིན་ན་ཨེ་རི་ཙི་ཏེག་སེ་གོ་རོ། ཨ་རི་ཙི་སེ། འོ་ནི་ཏེག་སེ་ཡ་ལེན་ལེ་ངན་ན། འོ་ནི་མ་ལོངས་པ་ཡིན་ན་ཤོག་ཐོག་བན་ཀྲང་དུ་ཀོ་རེ་ཧྲག་ཧྲེ་ནི་ཁན་ཚ་སོང་ཤོག་གི་རེ་འདྲ་བ་ཡ་ད། འོ་ད་ཨ་རི་ཙི་ཕམ་ཆེན་ཙེག་ལེན། འོ་ཚམ་ཆེན་ཙེག་ལེན་ཆུང་ཆུང་ལེན། ཙེ་རི་ཙི་གུ་ད། 抖音。